བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་དེ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ད་གཏན་ལ་ཕབ་པའི་སྲིད་བྱུས་དེ་དབུ་མའི་ལམ་གྱི་སྲིད་བྱུས་དེ་ཆགས་བསྡད་ཡོད་རེད། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དེའི་སྐོར་དེ་ལ་ད་རྒྱབ་ལྗོངས་ཐུང་ཐུང་ཅིག་ཞུ་བ་ཡིན་ན། རྩ་བའི་སྐྱབས་མགོན་རིན་པོ་ཆེ་གིས་ལོ་མང་པོ་ཞེ་པོ་ཅིག་ནང་བོད་ཀྱི་གནས་སྟངས་ཛ་དྲག་པའི་གནས་སྟངས་དེ་དང་རྒྱ་ནག་གི་འཕོ་འགྱུར་འགྲོ་བའི་གི་ཆབ་སྲིད་ཀྱི་འགྱུར་ལྡོག་ཆེན་པོ་ཞིག་འགྲོ་བསྡད་པའི་གནས་སྟངས། རྒྱལ་སྤྱིའི་གི་ཨ་ནི་ཆབ་སྲིད་ཀྱི་གནས་སྟངས་དང་དེ་ཚོའི་སྒང་ལ་གཞི་བཅོལ་བའི་ཐོག་ནས་ཨ་ནི་ད་ལྟ་གཉིས་སྨན་དབུ་མའི་ལམ་དེ་ཅིག་མར་གསོལ་སྩལ་གནང་རེད། འདིའི་ད་གཉིས་སྨན་དབུ་མའི་ལམ་དེ་གི་རྒྱབ་ལྗོངས་དེ་གལ་སྲིད་ཞུ་བ་ཡིན་ན། འདི་བོད་པ་ཙམ་མ་ཡིན་པ། འགྲོ་བ་མི་ཡོངས་ལ་ཨ་ནི་བྱམས་བརྩེ་དང་འཚེ་བ་མེད་པའི་ཐོག་ནས་ཨ་ནི་ཅིག་ཕྱོགས་གཉིས་ལ་ཨ་ནི་ཕན་ཐོགས་ཡོང་ཡས་ཀྱི་ཨ་ནི་ད་གྲོས་དོན་ཞིག་དང་ཨ་ནི་སྲིད་བྱུས་ཆགས་བསྡད་ཡོད་དུས་ཙམ་པ་དེའི་ཐོག་ནས་ད་ལྟ་ཡིན་པ་ཡིན་ནའི་གི་ཨ་ནི་བོད་དེ་རྒྱ་ནག་གི་བཙན་འཛུལ་འོག་ལ་ལྷག་བྱས་བྱས་ད་བསྡད་བྱས་བྱས་མི་ལོ་ཧྲིལ་པོ་ད་70་མ་ཟིན་ཞིག་འགྲོ་གི་ཡོད་རེད། ཨ་ནི་དེའི་གི་གནས་སྟངས་དེ་གཞི་བཅོལ་བའི་ཐོག་ནས་མ་འོངས་པ་ལ་བོད་མི་རིགས་ཀྱི་ཨ་ནི་མངོན་འདོད་སྒྲུབ་དགོས་ཡ་དེ་ད་གལ་ཆེ་ཤོས་ནང་ཆེ་ཤོས་ཤིག་ཆགས་བསྡད་ཡོད་རེད། ད་བོད་མིའི་མངོན་འདོད་ཞུ་དུས་ཙམ་པ་ལ་ཨ་ནི་བོད་མིའི་གི་ཆོས་དང་རིག་གཞུང་དང་གོམས་གཤིས་དང་རེད་བ། སྐད་ཡིག་དང་ཨ་ནི་ཁོར་ཡུག་ལ་སོགས་པའི་གི་གནད་དོན་མང་པོ་ཞེ་པོ་ཅིག་རྩ་ཆེ་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ལ་དེའི་ཐོག་ནས་ད་ལྟ་རྒྱ་ནག་གི་གུང་ཁྲན་ཏང་གི་བཙན་འཛུལ་འོག་ལ་དེའི་སྒང་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་དང་། འདིའི་གི་སྒང་ལ་རྩིས་མེད་འགྲོ་བའི་གི་ཉེན་ཁ་ཅིག་ཆེན་པོ་ཞེ་པོ་ཅིག་ཆགས་ཡོད་དུས་ཙམ་པ་ལ་འདི་ད་ལྟའི་གི་གནས་སྟངས་དེ་ད་ཐབས་སྡུག་ཞེ་པོ་ཅིག་སྒང་བསྡད་བསྡད་ཡོད་རེད། འདི་རྣམ་པ་ཚང་མས་མཁྱེན་གྱི་རེད། ད་ད་ལྟ་གཉིས་སྨན་དབུ་མའི་ལམ་ཞུ་དུས་ཙམ་པ་ལ་འདི་དེ་སྐྱབས་མགོན་རིན་པོ་ཆེ་གིས་མར་འགྲོ་དོན་བཏོན་བྱས་བྱས་འདི་དེ་མི་མང་ནང་ལོགས་དང་བོད་གཞུང་ནང་ལོགས་ལ་ད་འདི་སྲིད་བྱུས་དེ་ག་འདྲས་ཆགས་ཡོད་རེད་ཅེས་ད་འདི་རིམ་པ་ད་ལོ་རྒྱུས་ཐོག་ནས་མར་རྒྱབ་ལྗོངས་ཅིག་ཞུ་དགོས་བྱུང་ན། ད་དེ་ནས་1979་ཙམ་ལ་ཨ་ནི་ཏེང་ཞའོ་ཕིང་གི་དུས་ཚོད་སྐབས་དུས་ཙམ་པ་ལ་རང་བཙན་མ་ཡིན་པའི་གི་གནད་དོན་ག་རེ་སྒང་ལ་ཡིན་ན་སྐད་ཆ་བཤད་ཀྱི་རེད་བཤད་ཆོག་གི་རེད་ཟེར་བྱས། དེ་འདྲའི་གྲོས་དོན་ཞིག་བཏོན་ཡོད་དུས་ཙམ་པ་ལ་དེའི་ཐོག་ནས་བོད་ནང་ལོགས་ལ་ལྟ་སྐོར་སྐུ་ཚབ་ཕེབས་ཡོད་རེད། སྐུ་ཚབ་ཐེངས་མ་ཁ་ཤས་ཤིག་ཕེབས་བྱས་བྱས་དེའི་སྐབས་ནས་བྱས་བྱས་མར་ལྟ་དུས་ཙམ་པ་ལ་ཨ་ནི་བོད་ཀྱི་གནད་དོན་འདི་དེ་ད་ཛ་དྲག་པའི་གནས་སྟངས་ཡིན་པ་ཅིག་རེད་བ། དངོས་གནས་ར་འཕྲོད་པའི་ཐོག་ནས་ད་འདི་དེ་མ་འོངས་པ་ལ་བོད་ཀྱི་གནད་དོན་འདི་གི་དཀའ་ངལ་འདི་སེལ་དགོས་ན་ད་གྲོས་མོལ་བྱེད་དགོས་པའི་གནས་སྟངས་ཅིག་ཡོད་དུས་ཙམ་པ་ལ་གྲོས་མོལ་འདི་ཨ་ནི་གཉིས་སྨན་དབུ་མའི་ལམ་གྱི་བྱེད་དགོས་པའི་གནས་སྟངས་ཅིག་སྒང་ལ་གཟིགས་པའི་ཐོག་ནས་ཨ་ནི་1987་ལ་ཨ་ནི་ཞི་བའི་དོན་ཚན་ལྔ་དང་ཨ་ནི་88་ལོ་ལ་ཨ་ནི་ད་ལྟ་སི་ཊར་སི་བྷག་ལ་གྲོས་མཐུན་བཏོན་གནང་ཡོད་རེད། དེའི་རྗེས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་གསུམ་བཅུའི་དུས་དྲན་གྱི་བཀའ་སློབ་གསུང་བཤད་ནང་ལ་ཨ་ནི་མི་མང་གིས་ད་ལྟ་མང་མོས་གནང་དགོས་ཡ་གི་མ་འོངས་བོད་ཀྱི་གནད་དོན་ཐོག་ལ་མ་འོངས་མི་མང་ཚོས་ཀྱི་དེའི་ཐོག་ལ་ཨ་ནི་མང་མོས་འོས་བསྡུ་གནང་དགོས་ཡ་གི་གྲོས་དོན་མར་བཏོན་བྱས་བྱས་གང་ལྟར་མི་མང་ནང་ལོགས་ལ་ད་བཙན་བྱོལ་བོད་མིའི་ནང་ལོགས་ལ་མང་ཆེ་བ་ཅིག་གིས་སྐྱབས་མགོན་རིན་པོ་ཆེ་གིས་གཉིས་སྨན་དབུ་མའི་ལམ་དེ་གནང་བ་དེ་ལ་རྒྱབ་སྐྱོར་ཡོད་ཞེས་བྱས་འདི་གནང་བའི་ཐོག་ནས་ཨ་ནི་97་ཙམ་ལ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ཤིག་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། འདི་ནས་བཟུང་བྱས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཤིག་ལ་ཆགས་ཡོད་རེད། གང་ལྟར་ད་ལྟ་དབུ་མའི་ལམ་དེ་མདོར་བསྡུས་ནས་ཞུས་པ་ཡིན་ན་དབུ་མའི་ལམ་དེ་ག་རེ་རེད་པས། དབུས་ལབ་དེ་ག་འདྲས་ཆགས་ཀྱི་ཡོད་རེད་པས། རེད་བ། འདི་དེ་མཐའ་གཉིས་ལ་མ་ལྷུང་བའི་ཐོག་ནས་དབུས་དེ་ཆགས་ཀྱི་ཡོད་དུས་ཙམ་པ་ལ་ད་མཐའ་གཉིས་དེ་ག་རེ་རེད་པས་དེ་ངོས་འཛིན་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་མཐའ་གཉིས་དེ་གཅིག་དེ་ག་རེ་ཞུས་ན། ལོ་རྒྱུས་ཐོག་ནས་བོད་རང་བཙན་ཡིན་པ་ཅིག་དེ་བཤད་མ་དགོས་པ་རེད། རེད་བ། བོད་ཀྱི་བཙན་པོའི་དུས་ཚོད་ནས་བྱས་བྱས་མར་ད་དགའ་ལྡན་ཕོ་བྲང་གི་དུས་ཚོད་བར་དུ་ཙམ་པ་ལ་བོད་དེ་རང་བཙན་ཡིན་པ་དེ་ད་གསལ་ཐག་ཆོད་རེད། ཡིན་ན་ཡང་ད་མ་འོངས་པ་ལ་བཀའ་མོལ་གནང་དགོས་ན་འདི་གི་གནད་དོན་སྒང་ལ་སྐད་ཆ་བཤད་མ་དགོས་པའི་གནད་དོན་གཅིག་བྱས། ད་ད་ལྟའི་གི་འདི་ནི་ཕྱོགས་གཅིག་ཆགས་བསྡད་ཡོད་རེད། ཨ་ནི་ཕྱོགས་གཅིག་དེ་ད་ལྟའི་གི་གུང་ཁྲན་ཏང་གིས་བོད་བཙན་འཛུལ་བྱས་བྱས་བྱས་བོད་ནང་ལོགས་ལ་དཀའ་ངལ་རབ་དང་རིམ་པ་ཞིག་འཕྲད་བསྡད་ཡོད་རེད། རེད་བ། དུས་ཚོད་ཉག་ཕྲ་བའི་དུས་ཚོད་ཅིག་འཕྲད་བསྡད་ཡོད་རེད། བོད་ཀྱི་ཆོས་དང་རིག་གཞུང་དང་སྐད་དང་གོམས་གཤིས་སོགས་ད་དེ་དེ་རེད་བ་རྩ་བརླག་འགྲོ་བའི་གི་ཉེན་ཁ་ཆེན་པོ་ཞིག་ཆགས་དུས་ཙམ་པ་ལ་ད་ལྟའི་དུས་ཚོད་དེ་ཡང་ངོས་ལེན་མེད་པའི་ཐོག་ནས་ད་དཀྱིལ་ལ་འཛོམས་པའི་ཐོག་ནས་ མ་འོངས་པ་དང་ལ་སྐད་ཆ་བཤད་ཀྱི་ཡིན། མ་འོངས་པ་དེ་སྒང་ལ་གྲོས་མོལ་བྱེད་དགོས་དེ་ད་བོད་ཙམ་མ་ཡིན་པ་རྒྱ་ནག་ལ་ཁེ་ཕན་འགྲོ་བའི་དོན་དག་ལ་གནད་དོན་ཞིག་ཆགས་བསྡད་ཡོད་ཙམ་པ་ལ་དེའི་ཐོག་ནས་ཨ་ནི་བཀའ་མོལ་ཞུ་དགོས་དེ་ད་གཙོ་བོ་དབུ་མའི་ལམ་གྱི་སྙིང་དོན་དེ་ད་འདི་ཆགས་བསྡད་ཡོད་རེད། ཨ་ནི་2002་ནས་བྱས་བྱས་མར་གྲོས་མོལ་བྱེད་ཡང་ཡང་བསྐྱར་འགོ་བཙུགས་ཡོད་རེད། ཡང་བསྐྱར་འགོ་བཙུགས་བྱས་གྲོས་མོལ་སྐབས་དགུ་ཕྱིན། དེའི་རྗེས་ནས་ཨ་ནི་2010་ལོ་ལ་ཨ་ནི་ཡང་གྲོས་མོལ་མཚམས་བཞག་རེད། མཚམས་ད་རྒྱ་ནག་གིས་རུ་བ་དེའི་སྐབས་དུ་ང་ཚོ་གྲོས་དོན་མར་བཏོན་བྱས་བྱས་གྲོས་དོན་རབ་དང་རིམ་པ་ཞིག་བཏོན་ཡོད་རེད། བཏོན་པ་དེ་ལ་རྒྱ་ནག་གཞུང་ནས་དེ་ལ་ངོས་ལེན་མ་གནང་བའི་ཐོག་ནས་འདི་རང་བཙན་དང་ཨ་ནི་ལྐོག་ཏུ་རང་བཙན་གྱི་ཅིག་འབད་ཀྱི་འདུག་ཟེར་བྱས་རུ་བ་ཅིག་མར་བཤད་བྱས་བྱས། ཡིན་ཡང་རྒྱ་ནག་སྲིད་གཞུང་གིས་དམར་པོའི་སྲིད་གཞུང་གིས་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་མར་གྲོས་མཐུན་གནང་བྱས་བྱས་དབུ་མའི་ལམ་གྱི་སྲིད་བྱུས་འདི་ཡང་དག་པའི་སྲིད་བྱུས་ཡིན་པ་ཅིག་རེད་བ། འདི་གིས་བོད་ཙམ་མ་ཡིན་པ་རྒྱ་ནག་ལ་གི་མ་འོངས་པ་ཁེ་ཕན་ཡོད་པ་ཅིག་ཤེས་དགོས་དེ་དཔེ་གལ་ཆེན་པོ་རེད་ཅེས་ཞུ་ཡས། དེ་གང་ལྟར་བོད་ཡིན་ནའི་རེད། རྒྱ་ནག་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། ས་རྡོག་རྡོག་གཅིག་སྒང་ལ་མཉམ་དུ་བསྡད་བྱས་བྱས། ལོ་སྟོང་ཕྲག་མང་པོའི་མཉམ་དུ་བསྡད་པའི་ལོ་རྒྱུས་ཅིག་ཡོད་རེད། རེད་བ། མ་འོངས་པ་ལ་ནི་ཁ་བྲལ་ཐབས་མེད་པའི་གི་ས་རྡོག་རྡོག་ཅིག་སྒང་ལ་གནས་དགོས་དུས་ཙམ་པ་འདི་འཆམ་མཐུན་གྱི་གནས་དགོས་ཡ་ཞིག་དང་། རེད་བ། ཨ་ནི་ཞི་འཇམ་གྱི་ཐོག་ནས་གནས་དགོས་ཡ་དང་། ཨ་ནི་ཕར་ཚུར་གཅིག་ཕན་གཅིག་གྲོགས་ཀྱི་ཐོག་ནས་བསྡད་ཐུབ་པ་ཡིན་ན་ཨ་ནི་དགའ་སྐྱིད་ཕུན་སུམ་ཚོགས་པ་ཞིག་ཡོང་གི་ཡོད་པ། སོ་སོ་ཡིན་ནའི་ཆོས་དང་རིག་གཞུང་དང་སྐད་དང་གོམས་གཤིས་དང་གང་ཅིའི་ཐོག་ནས་ཡིན་ནའི་སྲུང་སྐྱོབ་བྱེད་ཐུབ་པའི་གི་འདི་རང་དབང་དེ་ཡོད་པའི་ཐོག་ནས་ད་གཉིས་སྨན་དབུ་མའི་ལམ་དེའི་ཐོག་ནས་འབད་བརྩོན་ཞུ་གི་ཡོད་རེད། གང་ལྟར་རྒྱ་ནག་གཞུང་གིས་ད་ལྟ་བོད་ནང་ལོགས་ལ་རང་སྐྱོང་ཡོད་ཟེར་བྱས་རྫུན་གཏམ་ཅིག་སྤེལ་སྡོད་ཀྱི་ཡོད་པ་དེ་དེ་ཡིག་ཐོག་ནས་ཙམ་བྲིས་པ་ཙམ་མ་ཡིན་པར་ཁ་ཡོད་ལག་ཡོད་ཀྱི་བོད་ནང་རང་དབང་ཅིག་དགོས་ཡ་དེ་ད་གནད་འགག་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད། བོད་མི་བོད་རྒྱ་ཆེའི་མི་མང་ལ་ཡིན་པ་ཡིན་ནའི་གི་བོད་ནང་ལོགས་ལ་ཆོས་དད་བྱེད་ཡས་ཀྱི་རང་དབང་། འགྲོ་སྐྱོད་ཀྱི་རང་དབང་། བཀའ་མོལ་གནང་ཡས་ཀྱི་རང་དབང་། འདུ་འཛོམས་བྱེད་ཡས་ཀྱི་རང་དབང་། རེད་བ། ཨ་ནི་སོ་སོའི་གི་ཆོས་དང་སྐད་དང་ག་རེ་ཡིན་པ་ཡིན་ནའི་སྲུང་སྐྱོབ་བྱེད་ཐུབ་ཡས་ཀྱི་རང་དབང་ཅིག་ཡོད་པ། ལོངས་སུ་སྤྱོད་ཐུབ་ཡས་ཀྱི་རང་དབང་ཅིག་ཡོད་པ་ན་འདིའི་ཐོག་ནས་བོད་མིའི་མངོན་འདོད་སྒྲུབ་ཐུབ་ཀྱི་ཡོད་པ་ཅིག་ཅེས་འདི་ད་དངོས་ཡོད་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡོད་ཙམ་པ་ལ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དེ་ཡིན་ནའི་གི་རེད་བ། ཕྱོགས་མང་པོ་ཞིག་ལ་བལྟ་དགོས་པའི་གནས་སྟངས་ཅིག་ཡོད་དུས་ཙམ་པ་ལ་གང་ལྟར་ད་ལྟ་བཙན་བྱོལ་ནང་ལ་ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་ངོས་ནས་ཤར་བསྐྱོད་བྱེད་ཀྱི་དམ་བཅའ་བརྟན་པོ་ཡོད་རེད། རེད་བ། ཨ་ནི་རྒྱལ་སྤྱིའི་ནང་ལ་ཡིན་པ་ཡིན་ནའི་གི་དབུ་མའི་ལམ་གྱི་སྲིད་བྱུས་འདི་དང་འབྲེལ་བའི་ཐོག་ནས་རྒྱབ་སྐྱོར་གྱི་ཚད་མཐོ་པོ་ཞིག་རག་གི་ཡོད་རེད། ད་གང་ལྟར་ཐུག་ས་དེ་རྒྱ་ནག་གཞུང་ལ་ཐུག་བསྡད་ཡོད་རེད། རྒྱ་ནག་གཞུང་ངོས་ནས་ཀྱི་མ་འོངས་པ་ལ་རྒྱ་ནག་དེ་བཟང་ཕྱོགས་ཀྱི་ཐོག་ནས་གནས་དགོས་ཡ་དང་རྒྱལ་སྤྱིའི་ནང་ལོགས་ལ་ཡར་རྒྱས་ཀྱི་རྣམ་པ་ཞིག་ཐོན་དགོས་ཡིན་ན་བོད་ཀྱི་གནད་དོན་དེ་སེལ་དགོས་དེ་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ཨ་ནི་བོད་ཀྱི་གནད་དོན་དེ་སེལ་སྟངས་སེལ་ལུགས་དེ་ད་ལྟ་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་སེལ་ཐུབ་པ་ཡིན་ན་ཨ་ནི་བོད་དང་རྒྱ་ནག་དང་གང་ཅིའི་ཐོག་ནས་ཚང་མ་ལ་བདེ་སྐྱིད་ཕུན་སུམ་ཚོགས་པོ་ཡོང་བའི་གི་ད་རེ་བ་ཞིག་བརྒྱབ་སྡོད་ཀྱི་ཡོད་དུས་ཙམ་པ་དེའི་ཐོག་ནས་ཨ་ནི་ད་ལྟ་ད་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དེ་ག་འདྲ་ཡིན་པ་དང་དེའི་ཐོག་ནས་མ་འོངས་པ་ལ་ཁེ་ཕན་ག་རེ་ཡོད་པ་དེ་ད་ཞུ་ཡས་བྱུང་ཡོད་རེད། གང་ལྟར་ད་ལྟ་རྒྱ་ཆེ་མི་མང་ཡིན་པ་ཡིན་ནའི་གི་གཉིས་སྨན་དབུ་མའི་ལམ་དེ་དུས་ཚོད་ཐུང་ཐུང་ཞིག་ནང་ལ་གྲུབ་བཞག་པ་དང་། རེད་བ། ཨ་ནི་རྨོངས་དད་ཀྱི་ཐོག་ནས་ཨ་ནི་རེད་བ་འདི་མ་དེ་ཅིག་གཏན་ལ་ཕབ་པ་དང་། རེད་བ། ཨ་ནི་རྒྱབ་སྐྱོར་དེ་ཚོ་ཡིན་ནའི་གི་ཚད་མཐོ་མ་ཡིན་པ་ཞིག་རྩ་བ་ཉིད་ནས་མ་ཡིན་པ། ལོ་མང་པོ་གནས་བྱས་བྱས་རེད་བ། བོད་ཀྱི་གནད་དོན་ཐོག་ལ་ཡང་དག་པའི་གི་ཐོག་ནས་ད་གནད་དོན་དེ་ཞིབ་ཚགས་པོ་ཞིག་ཅིག་གཟིགས་བྱས་བྱས། ཨ་ནི་རྒྱལ་སྤྱིའི་གི་གནས་སྟངས་དེ་ཚོ་འགྱུར་བ་དེ་ཚོ་གི་ལྟ་བའི་ཐོག་ནས་ཨ་ནི་དབུ་མའི་ལམ་དེ་གྲུབ་བཞག་ཡོད་དུས་ཙམ་པ་ལ་དེའི་ཁེ་ཕན་དེ་ང་ཚོས་ལོངས་སུ་སྤྱད་དགོས་པ་དང་། དེའི་ཐོག་ལ་རྒྱབ་སྐྱོར་ད་ཚད་མཐོ་བའི་རྒྱབ་སྐྱོར་ཅིག་མུ་མཐུད་ནས་རག་དགོས་པ་དེ་གལ་ཆེན་པོ་རེད། ཨ་ནི་དེའི་ཐོག་ལ་ཨ་ནི་རྒྱབ་སྐྱོར་གནང་རོགས་བྱེད་ཅེས་ཞུ་ཡ་བྱུང་། ཐུགས་རྗེ་ཆེ།